སྤྱི་ཁྱབ་ཟླ་སྒྲོན་ལགས། སྤྱི་ཁྱབ་གོ་ལགས། སྐུ་ཁམས་བཟང་། ཕྱག་དཔེ། ཕྱག་དཔེ་གནང་བྱུང་ང་། ང་ཚོས་གཞིས་ཀ་རྩེ་ནས་སེམས་རྩ་འཁོལ་པོས་སྤྱི་ཁྱབ་ཟླ་སྒྲོན་ལགས་ལ་བསུ་བ་ཞུ་གི་ཡིན་ད། སྤྱི་ཁྱབ་ཟླ་སྒྲོན་ལགས། ད་ང་ཚོའི་གསོ་ཚགས་ར་བ་ལ་སླེབས་འགྲོ་འདུག་དེ་འདྲས་ན། སྔོན་ལ་ངས་ཁྱེད་རང་ལ་ཞལ་ལག་ཞིག་རྒྱག་གི་ཡིན་ད། གཞིས་ཀ་རྩེའི་ཞལ་ལག་གི་ལྗགས་བྲོ་ཞིག་གཟིགས་ད། ཞལ་ལག་མཆོད་ཚར་སོང་ན་སྐུ་ངལ་གསོས། ཕྱི་དྲོ་ངས་ཁྱེད་རང་ཕ་ལྷ་གཞིས་ཀར་སྐོར་ཙམ་གནང་གར་ཁྲིད་ཡོང་། དེ་ནས་ང་རང་ཚོ་གསོ་ཚགས་ར་བར་ཐད་ཆོག་གི་རེད། སྤྱི་ཁྱབ་ཟླ་སྒྲོན་ལགས། ང་ཚོ་གཞིས་ཀ་རྩེ་ལ་ཕེབས་མྱོང་ཡོད་ན་མེད་ན། ཕ་ལྷ་གཞིས་ཀ་ངེས་པར་དུ་ཐེངས་མ་གཅིག་ཐད་དགོས་རེད་ད། ཕ་ལྷ་གཞིས་ཀ་འདི་ལྗོངས་ཡོངས་ནས་ཁྱད་ཆོས་ལྡན་ཤོས་དང་ཉར་ཚགས་ཡག་ཤོས་བྱས་པའི་གནའ་ཤུལ་གཞིས་ཀ་ཅིག་རེད། ང་ཞལ་ལག་གཞུག་ནས་ཤར་རྒྱག་གསོ་ཚགས་ཁང་ཐད་ དེ་འདྲས་ག་པར་ཡོང་གི་རེད། སྔོན་ལ་ཕྱག་ལས་གནང་འདུག་ང་ཚོ་ཁྲུང་ཁང་ཚོགས་པས་སྐུ་མགྲོན་ལ་སྣེ་ལེན་དེ་འདྲས་བྱུང་མ་རེད་ད། སྤྱི་ཁྱབ་གོ་ལགས་ཐུགས་འཛེམ་མ་གནང་ད། ང་ཡང་བོད་རིགས་གཙང་གཙང་ཅིག་ཡིན། སྐུ་མགྲོན་ག་ནས་ཡིན་པ། ཨ་ལས། ལགས་སེ། ད་བྱས་ན་ཁྱེད་རང་གིས་གསུངས་པ་ནང་བཞིན་ཕྱག་ལས་སྔོན་ལ་གནང་དང་། སྤྱི་ཁྱབ་ཟླ་སྒྲོན་ལགས། ཁྱེད་རང་གཟིགས་དང་། འདི་ང་ཚོའི་གསོ་ཚགས་ར་བ་རེད། འདིའི་ནང་ལ་ལུག་ཡོད་པས་མ་ཚད་བ་ཕྱུགས་ཡང་མང་པོ་ཡོད། འདི་གས་ཕྱི་རྒྱལ་གྱི་རྒྱུད་བཟང་ཕྱུགས་ཟོག་དང་འདྲེས་སྦྱོར་བྱས་པའི་ཡར་ཀླུང་བཟང་པོའི་བ་ཕྱུགས་རེད། བ་ཕྱུགས་གཅིག་ལ་ཁྲི་4་ལྷག་ཙམ་ཞིག་རེད་ད། འདིའི་རྒྱུད་ལ་ལུག་གསོ་ཚགས་ཁུལ་རེད། འདི་གས་ཚང་མ་བོད་རང་གི་ལུག་རེད། ད་ལྟ་གསོ་ཚགས་ཁང་འདི་གཞི་ཁྱོན་ཆེ་ལོས་ཡོད་ན། ད་ལྟ་ལོ་རེ་རེར་ཕྱུགས་ཟོག་ཁྲི་5་ཙམ་གསོ་ཚགས་བྱེད་ཀྱི་ཡོད་རེད། སྤྱི་ཁྱབ་ཟླ་སྒྲོན་ལགས། ངས་འབོར་ཤོར་བཤད་མིན་ད། ཁྱེད་རང་ཚོ་འཚོ་བ་སྐྱིད་པོའི་དྲ་བ་ལ་ག་ཚོད་དགོས་ཀྱི་ཡོད་ནའི་ང་ཚོས་མཁོ་འདོན་བྱེད་ཐུབ་ཀྱི་རེད། སྤྱི་ཁྱབ་ཟླ་སྒྲོན་ལགས། ག་འདྲས་འདུག་ལུག་ཚང་མའི་བཟོ་ལྟ་ལོགས་ཀ་རེད་ཤག་བྱས་ཙང་། ལུག་དང་ང་ཚོ་མི་གཅིག་པ་རེད། ཆེ་ཆུང་དང་རྒྱགས་ལོས་འདྲ་གི་མ་རེད། བོད་ལུག་གི་བདེན་དཔང་ར་སྤྲོད་གནང་བ་རེད་པས། འདི་ལྟ་བྱེད་ལྟ་བྱེད། སྐྱེ་ལྡན་ཐོན་རྫས་དང་། ལྷད་མེད་ཟ་རིགས། གནོད་འཚེ་མེད་པའི་ཞིང་ཟོག་ཐོན་རྫས་ཚང་མ་བྱས་ཡོད་རེད། བྱས་ན་ས་ཁམས་མཚོན་རྟགས་ཐོན་རྫས་ཀྱི་བདེན་དཔང་ར་སྤྲོད་དང་། ད་དུང་སྐྱེ་ཁམས་ཐོག་མའི་ཐོན་ཁུངས་ཀྱི་བདེན་དཔང་ར་སྤྲོད། ད་ལྟ་བྱེད་བཞིན་པའི་སྒང་རེད། ག་ལེ་ག་ལེ། རིམ་པ་བཞིན་བྱེད་རྒྱུ་མ་རེད་པས། སྤྱི་ཁྱབ་བག་ལགས། ཁྱེད་རང་ལུག་དེ་གའི་ཚང་མ་གམ་པའི་ལུག་ཨ་ཡིན། སྤྱི་ཁྱབ་ཟླ་སྒྲོན་ལགས་ཁྱེད་རང་ལ་གཟིགས་རྒྱང་འདུག་ཨ། དོན་ངོ་མའི་ཐོག་ལ་བཤད་པ་ཡིན་ན་ང་ཚོའི་དེ་མང་ཆེ་བོད་རང་གི་ལུག་རེད། གམ་པའི་ལུག་གི་རིགས་དེ་བོད་ཀྱི་ལུག་གི་ནང་ནས་ཡ་གྱལ་ཞིག་རེད། ང་རང་ཚོ་མཉམ་ལས་གནང་ཡག་འདི་གམ་པའི་ལུག་སོང་ཙང་། རིགས་གཞན་དག་གི་བོད་ལུག་ཡིན་ནའི་ཚུད་ཨ་ཡོང་། གམ་པའི་ལུག་འདི་སྐད་གྲགས་ཏོག་ཙམ་ཆེ་ཡོད་པས་མ་གཏོགས་འདྲ་པོ་འདྲ་པོ་རེད། འདྲ་པོ་ཡིན་པས་ཡོང་མི་འདུག་ང་དགོས་ཡག་འདི་གམ་པའི་ལུག་རྒྱུ་གཙང་སྤུས་གཙང་ཡིན། སྤྱི་ཁྱབ་ཟླ་སྒྲོན་ལགས། ངས་བོད་ཀྱི་ལུག་ལ་ཞིབ་འཇུག་བྱས་རྗེས་ལོ་མང་པོ་འགྲོ་གི་ཡིན། ཁྱེད་རང་གིས་གསུངས་པ་ད་ག་རེད། གམ་པའི་ལུག་འདི་བོད་ཀྱི་ལུག་གི་ནང་ནས་རིགས་རྒྱུད་རྩེ་གྲའི་གྲས་ཤིག་རེད། ཡིན་ནའི་ཁ་གྲངས་ཉུང་ཐག་ཆོད་ཤག་ཁྱེད་རང་ཚོ་འཚོ་བ་སྐྱིད་པོའི་དྲ་བའི་ངོས་ནས་བཤད་ནའི་འདྲ། ང་ཚོ་ཁྲུང་ཁང་ཚོགས་པའི་ངོས་ནས་བཤད་ནའི། གམ་པའི་ལུག་གཅིག་པོར་བལྟས་བསྡད་ན་གོས་ཆེན་གྱིས་ཐབས་ཅིག་བྱས་པ་དང་གཅིག་པ་རེད། ང་རང་ཚོ་ནང་བཞིན་ཀུང་སི་ཆེན་པོ་དེ་ཚོས་ཚོང་ཆེན་པོ་ཞིག་རྒྱག་དགོས་བསམ་ན་གྲངས་འབོར་མེད་ན་ཡོང་ཡ་ཡོད་མ་རེད། ཕོན་ཆེན་པོ་དགོས་ཀྱི་ཡོད་ནའི། རྒྱུ་གཙང་སྤུས་གཙང་མེད་ན་ཡོང་མི་འདུག་སྤྱི་ཁྱབ་ཟླ་སྒྲོན་ལགས། བོད་ཀྱི་ལུག་ངོས་ནས་བཤད་ན། སྤུས་ཚད་ཟེར་ཡ་དེ་ཁ་ནས་བཤད་པ་ཙམ་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན། ལུག་ཤ་ཟ་བའི་སྐབས་ལ་གམ་པའི་ལུག་ཡིན་མིན་སུས་ཧ་གོ་རེད། དེས་མ་ཚད། དེ་འདྲས་ལ་སྣང་བ་བཏང་མཁན་སུ་ཡོད་རེད། ངས་སྣང་བ་བཏང་གི་ཡོད། ང་རས་གོན་པའི་བོད་ཆས་ལ་བརྩི་མཐོང་བྱས་པ་ནང་བཞིན། གམ་པའི་ལུག་གི་སྤུས་ཚད་ལ་བརྩི་མཐོང་བྱེད་ཀྱི་ཡོད།